ཡ་ལྡུམ་ར་ལབ་ཡ་དེ་ད་མིང་དེ་དཔེ་བསམ་བློ་མང་པོ་བཏང་། ང་ཚོ་བོད་ལ་མཚུངས་ཀྱི་ཡོད་རེད་བ། ཨེ་ཤི་ཡ་ནང་ལོགས་ལ་བོད་དེ་མཐོ་སྒང་གི་ས་ཆ། ང་རང་ཡང་བོད་ནང་ལོགས་སྐྱེས་ཀྱི་ཡིན་དུས་ཙམ་པ་ལ་ཅིག་དབྱར་ཁ་དེ་ཚོ་དངོས་གནས་ཁོ་རང་ད་མེ་ཏོག་ལྡུམ་ར་ནང་བཞིན། ལྷན་རྒྱས་སྐུ་ཁམས་བཟང་། བསྐྱར་དུ་བྱམས་སྒྲོན་བརྙན་ཐུང་གཟིགས་ཕེབས་པ་ཐམས་ཅད་བཀྲ་ཤིས་བདེ་ལེགས། ད་རིང་འདིར་དུ་བོད་ཀྱི་མཛངས་པ་ཉི་མ་དང་ལྷན་དུ་འདུག་ཅིག་གླེང་མོལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཉི་མ་ལགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཁྱེད་རང་གིས་ངོ་སྤྲོད་བསྡུས་བསྡུས་གནང་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁྱེད་རང་ད་མང་ཆེ་ཤོས་ངའི་མིང་ཧ་གོ་གི་ཡོད་རེད་བསམ་འདུག་གང་ཡིན་ལབ་པ་ཡིན་ན་ད་ང་སྤྱི་ཚོགས་ནང་ལ་མང་པོ་ཅིག་ཐོན་ཡོད་རེད། ཨ་ནི་ད་སློབ་སྦྱོང་གི་བརྒྱུད་རིམ་འདྲ་བོ་ལབ་པ་ཡིན་ན། འཛིན་གྲྭ་12པ་དེ་ལ་ཊི་སི་ཝི་སུ་ཇ་ལ་བྱས་རྗེས་ཨ་ནི་འདི་རྗེས་ལ་འདུག་སེ་སྦེང་ལོར་ལ་བསླབས་རྗེས་ད་ད་ལྟ་སི་ཨེམ་ཨར་ལབ་ཡ་དེའི་ནང་ལོགས་ལ་ཁྲིམས་ཀྱི་སྒང་ལ་སློབ་སྦྱོང་བྱས་པ་ཡིན་རེད་བ། ཨ་ནི་ཁྲིམས་ཀྱི་སྒང་ལ་ལོ་5ལ་སློབ་སྦྱོང་བྱས། ཨ་ནི་ཉན་ཉན་འདུག་སེ་སློབ་མཐར་ཆ་ཚང་ཚང་བ་རེད། ཨ་ནི་འདིའི་དཀྱིལ་མ་དེ་ལ་འདུག་སེ་སློབ་ཕྲུག་མཐུན་ཚོགས་རྒྱལ་སྤྱི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱི་ཚོགས་གཙོ་བྱེད་ཡ་གོ་སྐབས་རག་དེ་ནང་བཞིན་གྱི་ད་2017ལོ་ལ་བོད་ཀྱི་མཛངས་པ་གི་འདུག་སེ་འཛུལ་ཞུགས་དེ་ཐོབ། ཨ་ནི་འཛམ་གླིང་མཛངས་པའི་འགྲན་བསྡུར་ལ་2018ལོ་ལ་འདུག་སེ་བོད་པ་ད་ཕལ་ཆེར་ཐེངས་མ་དང་པོ་ཡིན་གྱི་རེད། འདུག་སེ་འགྲོ་ཡ་གི་གོ་སྐབས་རག་ཨ་ནི་དེའི་ཟུར་དུ་ལ་ད་དུག་ལོག་ཁྱབ་བསྒྲགས་དང་དེ་ནང་བཞིན་གྱི་པར་རྒྱག་ཡ་དང་དེ་འདྲའི་གི་ཡང་ཉམས་མྱོང་མང་པོ་ཅིག་བསགས་འདུག་སེ་ལབ། ད་ད་ལྟའི་ཆ་ལ་འདུག་སེ་ཚོང་སྒང་ལ་བྱས་ཡོད་ཤག་ལགས་སོ། ཐུགས་རྗེ་གནང་། ད་འདུག་ཅིག་ད་སྦེང་ལོར་རྒྱལ་ས་ལ་འདུག་ཅིག་ཁྱེད་རང་གིས་ཨེ་ཤི་ཡ་ལྡུམ་ར་ལ་ནི་ཟ་ཁང་འདི་ཁྱེད་རང་འཇུས་ཤག་དེ་འདྲ་སོང་ཙང་ཟ་ཁང་འདི་འདུག་ཅིག་ག་དུས་འགོ་བཙུགས་རེད། ད་ལྟ་བར་དུ་ནི་ཕྱི་རྒྱལ་ཁབ་ཀྱི་མི་མང་ལོས་སླེབས་སོང་། ད་ཟ་ཁང་འདི་ཆ་མཚོན་པ་ཡིན་ན་ང་མཐོ་སློབ་ཀྱི་ལོ་བཞི་པ་ངའི་སྐབས་སུ་ཡིན། ང་འདུག་སེ་དེ་ད་ས་ཆ་དེ་ཡག་པོ་ཞིག་མཐོང་སོང་། ནས་ང་རང་སྔ་མ་མཐོ་སློབ་ལ་འགྲོ་བསྡད་པའི་སྐབས་སུ་ད་གཙོ་བོ་བཙུགས་དགོས་ཡ་རྒྱུ་མཚན་འདྲ་བོ་དེ་འདི་འདྲ་བོ་ཡིན། ད་ང་སྔོན་ནས་ཚོང་སྒང་ལ་འཆར་གཞི་དེ་འདྲའི་གང་མེད་དེ་ཡིན་པ་ཡིན་ན་ཡང་ད་ག་ལབ་དགོས། དཀྱིལ་མ་དེ་ལ་རྒྱལ་སྤྱིའི་མཛངས་པའི་འགྲན་བསྡུར་ལ་འགྲོ་བྱས་དཔལ་འབྱོར་སྒང་ནས་དཀའ་ཁག་དཔེ་བྱུང་སོང་། དེ་ནང་བཞིན་ང་མཐོ་སློབ་ལ་འགྲོ་བྱས་དེའི་སྐབས་སུ་དཔལ་འབྱོར་གྱི་དཀའ་ཁག་ཤུགས་ཆེན་པོ་བྱུང་སོང་ར། ཨ་ནི་ཚོགས་པ་ཁག་ལ་ལས་ཀ་བྱེད་པའི་སྐབས་སུ་ད་ག་ལབ་དགོས་ཅིག་འཆར་གཞི་ག་རེ་ཡོད་པ་ཡིན་ན་ད་དཔལ་འབྱོར་མེད་ཅིག་འགག་བསྡད་པ་དེ་འདྲའི། ང་རང་གི་ཚོར་སྣང་ལ་ད་སྤྱི་ཚོགས་ལ་ཞབས་ཕྱི་བྱེད་དགོས་ན་ཡང་སྒེར་གྱི་ལས་ཀ་བྱེད་དགོས་ན་ད་དང་པོ་དེ་ལ་དཔལ་འབྱོར་གྱི་སྲ་བརྟན་དེ་གལ་ཆེན་པོ་ཡིན་པ་ཅིག་ཚོར་སོང་། ཨ་ནི་འདི་ནས་ད་དཔལ་འབྱོར་སྒང་ལ་ལབ་པ་ཡིན་ན་ད་ཚོང་དེ་ཡག་གི་འགྲོ་རོགས། ཨ་ནི་འདུག་སེ་བྱས་ཀྱི་ད་མཐོ་སློབ་འགྲོ་འགྲོ་ར་ཟ་ཁང་དེ་འགོ་བཙུགས་བརྒྱབ་པ་ཡིན། ལགས་སོ། ཨ་ནི་ཁྱེད་རང་འདུག་སེ་ཁྲིམས་ཀྱི་སློབ་སྦྱོང་གནང་འདུག་དེ་འདྲ་སོང་ཙང་ད་མུ་མཐུད་ནས་ད་ལྟ་ཡང་དཔལ་འབྱོར་བཟོ་བཞིན་པ་རེད་ཤག་མཉམ་དུ་ཨ་ནི་ཟ་ཁང་འཇུ་གི་འདུག་ད་མ་འོངས་པ་ལ་ཡང་སློབ་སྦྱོང་མུ་མཐུད་ནས་བྱེད་ཡག་གི་འཆར་གཞི་ཡོད་རེད། ད་སྤྱིར་བཏང་དྲང་མོ་ལབ་པ་ཡིན་ན་འདི་རེད། ད་སློབ་སྦྱོང་ལབ་ཡ་དེ་ངས་མ་ཤི་བར་ལ་སྦྱང་དགོས་ཀྱི་རེད་བསམ་འདུག་ང་ཡིན་པ་ཡིན་ན་དེབ་ཀློག་གི་ཡོད། དེ་ནང་བཞིན་དྲ་རྒྱ་དངོས་ནས་ད་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་ཡུ་ཊུབ་རོ། སོ་སོ་དབྱིངས་དང་མོས་པ་ཡོད་རྒྱུ་གི་ད་ཉི་མ་རྟག་པར་ལ་སློབ་སྦྱོང་བྱས། སོ་སོ་མ་ཡིན་ན་ད་ཨ་ཁེ་ཌི་མི་ལམ་ལབ་དགོས་ར་བྱས། ད་ཡིག་རྒྱུགས་དང་ཌིག་རི་དེ་འདྲའི་སྒང་ལ་འགྲོ་ཡ་དེ་ལ་དྲང་མོ་ལབ་ན་ད་ངས་གལ་ཆེན་པོ་ཞེ་དྲག་མཐོང་གི་མེད་རོ། མཐའ་མ་དེ་ལ་ད་སྔོན་མ་དང་ད་ལྟ་འདྲ་གི་མ་རེད་བ། དེ་ཡིན་དུས་ཙམ་པ་ལ་དེང་སང་སོ་སོའི་མི་གི་འཇོན་ཐང་དང་སོ་སོའི་མི་གི་ནུས་པ་ལ་ལྟ་གི་རེད་མ་གཏོགས་ཁྱོད་མཐོ་སློབ་གང་ནས་ཐོན་ཡིན་འདི་ཁ་ཤུ་ལབ་ཡ་དེ་འདྲའི་ཕལ་ཆེར་བཟོ་གྲྭ་ཆེ་ཡ་དེ་ཚོ་ནང་ལོགས་དཀའ་ལས་ཁག་པོ་རེད་རེད་བ། འདི་ཡིན་དུས་ཙམ་པ་ལ་ང་རང་ད་ག་ལབ་དགོས་ཅེ། ད་ཕལ་ཆེར་ཅེ་ཕོར་མལ་ཨེ་ཇུ་ཀེ་ཤན་ལབ་དགོས་ར། ད་སློབ་གྲྭ་ལ་འགྲོ་ཅིག་ཅིག་བྱེད་ཡ་དེ་ད་ཕལ་ཆེར་འགྲིག་སོང་བསམ་བསམ་འདྲ་བོ་ཅིག་བྱུང་སོང་། ཅེ་འདི་སྒང་ལ་ད་ད་ལྟ་ང་ཚོང་འདི་ཡང་ཡོད་རེད། དེ་མིན་གྱི་ད་ལྟ་ཀུ་ཤ་ན་གར་ལ་འདུག་སེ་ཟ་ཁང་དང་མགྲོན་ཁང་ཨེ་ཤི་ཡ་ལྡུམ་ར་ལབ་ཡ་དེ་འདུག་སེ། ད་ང་ཕལ་ཆེར་ཀུ་ཤ་ན་གར་ང་ཚོ་བོད་པ་ཐེངས་མ་དང་པོ་ཡིན་ས་རེད། འདུག་སེ་འགོ་བཙུགས་ཡོད། ད་དུང་ཡིན་པ་ཡིན་ན་འཆར་གཞི་མང་པོ་ཡོད་རེད་བ། འདི་ལ་དཔག་པའི་གི་འདུག་སེ་བྱས་ཀྱི་ད་ལས་ཀ་བྱས་བྱས་སྦྱང་གི་སྦྱང་གི་འགྲོ་ཡ་གི་འཆར་གཞི། ལགས་སོ། ཐུགས་རྗེ་གནང་། འདུག་ཅིག་ད་ཁྱེད་རང་གིས་གསུངས་སོང་། སྦེལ་ཀོབ་ཀུ་ཤལ་ན་གར་ལ་འདུག་ཅིག་ཨེ་ཤི་ཡ་ལྡུམ་ར་བཙུགས་ཡོད་རེད། འདི་ག་དུས་འགོ་བཙུགས་རེད་ལགས། དེ་རྩ་བའི་ཆ་ནས་ད་ལོ་2021ལ་འགོ་བཙུགས་པ་ཡིན། ཨ་ནི་ཕྱི་ཟླ་2པ་ནས་འགོ་བཙུགས་ཡ་འཆར་གཞི་ཅིག་ཡིན་པ་ཡིན་ན་ད་དཀྱིལ་མ་དེ་ལ་ད་ལྟ་རྒྱ་གར་ནང་ལོགས་ལ་ན་ཚ་ཐེངས་གཉིས་པ་དེ་སླེབས་ཀྱི་ནས་སྒོ་རྒྱག་དགོས་ཏག་ཏག་ཅིག་ཆད་ཐབས་མ་སོང་རོ། ཁ་ཚོན་འདུག་སེ་བྱས་ཏེ་ད་ན་ཚ་དེ་ཕར་ཞི་འཇགས་ཡོང་བའི་སྐབས་དེ་ལ་ད་ལྟ་སྒོ་ཕྱེ་ཚར་ཡིན། སྒོ་ཕྱེ་བྱས་ཕལ་ཆེར་ཟླ་བ་གཅིག་དང་ཕྱེད་ཀ་དེ་འདྲ་ཅིག་འགྲོ་སོང་། ད་ལྟ་ཟླ་བ་གཅིག་དང་ཕྱེད་ཀ་ཙམ་ཅིག་འགྲོ་ཡོད་རེད་བ། འདི་ནང་ལོགས་ལ་ད་ཤུགས་ཆེ་དེ་ད་ལྟ་ཡིན་པ་ཡིན་ན་ད་རྒྱ་གར་གྱི་འདུག་སེ་སློབ་གཉེར་ཚོང་ཡང་ཡག་པོ་འདུག་སེ་འགྲོ་བསྡད་ཤག་ད་ག་ལེ་ག་ལེ་ཅིག་གཞིས་ཆགས་ཁག་དང་དེ་ཚོ་ལ་ཁྱབ་བསྒྲགས་ཤུགས་ཆེན་པོ་བྱས། རྩ་བའི་ཆ་ནས་ད་ཅིག་ང་ཚོ་བོད་པ་མང་པོ་ཅིག་ངོ་ཤེས་བསྡད་འདུག་ཁོ་ཚོ་ང་ཚོ་བོད་པ་ཡིན་དུས་ཙམ་པ་ལ་ཅིག་མཐུན་འགྱུར་དང་རྒྱབ་སྐྱོར་རང་བྱས་དེ་ལ་མང་པོ་ལོས་འདུག་ང་ཚོ་ཡིན་པ་ཡིན་ན་ད་བེ་ལ་ཀོ་པི་དང་ཉེ་འགྲམ་ཐག་ཉེ་བོ་རེད་བ། འདི་ཡིན་དུས་ཙམ་པ་ལ་ཅིག་ཟ་ས་བསྡད་ས་ག་རེ་ཡིན་པ་ཡིན་ན་དངོས་གནས་ཁོ་རང་ཧང་སང་ཡ་ཁེ་ག་ལབ་དགོས་ད་ཚད་དང་ལྡན་པ་དེ་འདྲ་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་བོད་པའི་བོད་པ་དངོས་གནས་རྒྱབ་སྐྱོར་བྱེད་ཀྱི་རེད་བསམ་ཡ་ཁེ་རེ་བ་ཤུགས་ཆེན་པོ་ཅིག་བཙུགས་པ་ཡིན་ལ། འདི་ཅིག་གང་མང་མང་སླེབས་ཡ་གི་རེ་བ་ཞུ་ཡོད། ལགས་སོ། ད་འདུག་ཅིག་ཁྱེད་རང་འདུག་ཅིག་ད་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ད་ཟ་ཁང་འདི་ཚོ་ལས་སླ་པོ་ཞེ་དྲག་མ་རེད། ད་སློབ་ཕྲུག་ཅིག་རེད་རོ། དེ་འདྲ་ཡིན་དུས་ད་དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་རེད། ཟ་ཁང་ཁང་པ་གཡར་དགོས་རེད། ལས་མང་པོ་བྱེད་དགོས་དུས་ཁྱེད་ག་འདྲ་དེ་འདྲ་ག་འདྲ་གདོང་ལེན་བྱེད་དཀའ་ངལ་དེ་འདྲ་ལ། ད་དྲང་མོ་ལབ་པ་ཡིན་ན་ད་ལས་ཀ་ག་འདྲ་ཅིག་བྱས་ན་དཀའ་ངལ་མེད་པ་ཡོད་མ་རེད། ད་སོ་སོ་དམིགས་ཡུལ་ཅིག་ཟིན་ཚར་དུས་ཙམ་པ་ལ་དེ་ལ་དཔག་པའི་ངས་དཀའ་ལས་རྒྱག་དགོས་ཀྱི་རེད་བསམ་འདུག་རོ། ང་རང་སྒེར་ཡིན་པ་ཡིན་ན་ད་འདི་ཧང་སང་ཡ་དཀའ་ངལ་མང་པོ་ཅིག་འཕྲད་ཡོད། དཀའ་ངལ་གཅིག་ནི་ང་འདི་ལ་ཕ་མ་སྤུན་ཀྱག་ཅིག་པེ་ཤ་བཏང་མཁན་ད་ཨ་འདྲ་ཡོད་མ་རེད། གཉིས་ནི་ག་ལབ་དགོས་ད་འདི་ཚོ་སློབ་སྦྱོང་བྱེད་ཧེ་བྱེད་ཧེ་རེད་འདུག་ཞོགས་པ་འཛིན་གྲྭ་ལ་འཛུལ། དགོང་དག་དེ་ལ་ཟ་ཁང་ལ་ལྟ་ག་བསླབ་བྱས་ཨ་འདྲ་བྱས་ཡིན་རོ། པེ་ཤ་དེ་ཚོ་དང་པོ་མ་རག་པ་ཅིག་ཕལ་ཆེར་བེང་ཁ་ལྔ་དྲུག་ཅིག་ལ་གཡར་ག་འགྲོ་ཡིན། ཡིན་ན་ཡང་ད་ང་ཚོ་འདི་ལ་དམིགས་བསལ་གྱི་ནང་འདྲ་བོ་དང་ཅ་ལག་གི་བཏང་ཡ་ཡོད་མ་རེད་བ། འདི་འདྲའི་རག་མ་སོང་རེད་བ། ཡིན་པ་ཡིན་ན་ཡང་ད་སོ་སོ་སེམས་ཤུགས་མ་ཆག་པའི་སྒང་ནས་ང་རང་གི་ཆ་གི་ནང་ལོགས་ལ་འདི་ས་ཆ་དེ་ཅིག་ག་ལབ་དགོས་ད་གལ་ཆེན་ཅིག་མཐོང་། ངས་ནི་འདི་བྱེད་ཐུབ་ཀྱི་རེད་བསམ་ན་གདེང་ཚོད་ཅིག་སླེབས་སོང་རོ། འདི་ཡིན་དུས་ཙམ་པ་ལ་སོ་སོ་མཐའ་མ་དེ་ལ་ནི་དཀའ་ཁག་ལ་མ་ལྟོས་པའི་གི་འདུག་སེ་དཀའ་ལས་བརྒྱབ་པ་ཡིན། དཀའ་ལས་བརྒྱབ་པ་ནང་བཞིན་ཡང་འདུག་སེ་འགོ་བཙུགས། འདི་འགོ་བཙུགས་པ་ཙམ་མ་ཟད་ད་ཕར་ལ་ཡང་ད་ལྟ་འགོ་བཙུགས། ད་དུང་ཡང་འཆར་གཞི་གཞན་པ་མང་པོ་ཡོད་ཤག་ལགས་སོ། ཐུགས་རྗེ་གནང་། དངོས་གནས་ཁོ་རང་ད་འདུག་ཅིག་ཁྱེད་རང་གིས་འགོ་བཙུགས་པ་མ་ཟད་ད་རིང་དམིགས་བསལ་གྱི་ཁྱེད་རང་གྲུབ་འབྲས་དེ་འདྲའི་ཐོན་དུས་ཁྱེད་རང་གི་ཚོར་བ་དམིགས་བསལ་ག་རེ་འདུག་ད་དྲང་མོ་ལབ་པ་ཡིན་ན་འགོ་བཙུགས་བྱས་ད་ལོ་གཉིས་ལྷག་ཙམ་འགྲོ་གི་ཡོད་རེད། ད་འདི་དཀྱིལ་མ་དེ་ལ་བྱེད་དགོས་བསམ་ཡ་མང་པོ་ཅིག་བྱེད་ཐུབ་མ་སོང་རོ། གང་ཡིན་ལབ་པ་ཡིན་ན་ད་ལྟ་ན་ཚ་དེ་རྐྱེན་པས། རྒྱ་མི་ན་ཚ་དེ་རྐྱེན་པས་གི་ནི་ད་ལྟ་འདུག་སེ་སྒོ་རྒྱག་དགོས་ཐུག་ད་དེ་ནང་ལོགས་ལ་ཅིག་ད་ཚང་མས་མཁྱེན་གསལ་རེད། ཚོང་གི་སྒང་ལ་གྱོང་ཤུགས་ཆེན་པོ་རག་ཡོད་རེད་བ། ཡིན་པ་ཡིན་ན་ཡང་སོ་སོ་ཡིན་པ་ཡིན་ན་ཡང་ད་ག་ལབ་དགོས་འདི་སྒང་ལ་སེམས་ཤུགས་མ་ཆག་པའི་སྒང་ནས་འཆར་གཞི་དང་དམིགས་ཡུལ་འཐེན་པ་ནང་བཞིན་གྱི་འགྲོ་ཐུབ་ཡག་གི་ཡིད་ཆེས་དང་གདེང་ཚོད་རེ་བ་ཆ་ཚང་བྱས་ཀྱི་འདུག་སེ་ད་འདུག་སེ་བྱས་ཡིན། དཔེ་ཆ་བཞག་ན་སྦེང་ལོར་གཅིག་པུ་ལ་ཡིན་པ་ཡིན་ན་ཟ་ཁང་མགྲོན་ཁང་ཧ་ལམ་200་300་ཅིག་སྒོ་བརྒྱབ་ཡོད་རེད་བ། ཚོང་རྙིང་པ་ཡིན་པ་ཡིན་ན། ཡིན་ན་ང་ཚོ་ཡིན་པ་ཡིན་ན་ད་དཀའ་ངལ་འཕྲད་ཡོད་རེད་དེ། ཡིན་ན་ཡང་དཀའ་ངལ་དེ་གདོང་ལེན་བྱས་ཀྱི་ད་སྒོ་བརྒྱབ་མ་དགོས་པ་བྱས་འདུག་སེ་བྱས་ཀྱི་ད་ལྟ་ལབ་པ་ཡིན། འདིའི་ནང་ལོགས་ལ་ད་དཀའ་ངལ་ཙམ་མ་རེད། དེ་རྗེས་ནས་ཉམས་མྱོང་མང་པོ་འབྲེལ་བ་མང་པོ་ད་སོ་སོ་དངོས་གནས་ཅིག་གང་ཅིའི་སྒང་ལ་ཡིན་པ་ཡིན་ན་དཔེ་ག་ལབ་དགོས་ད་སྔ་མ་དང་མ་འདྲ་གི་ཡར་རྒྱས་ཕྱིན་སོང་བསམ་བསམ་ཅིག་འདུག་ར། འདི་ཡིན་དུས་ཙམ་པ་ལ་ད་རེས་སོ་སོ་ཡིན་པ་ཡིན་ན་དངོས་གནས་ད་དཔེ་དགའ་བོ་འདུག་ང་ཚོ་ལས་བྱེད་རེད། རོགས་པ་རེད། ད་ལྟ་ང་ལ་ད་རོགས་པ་དེ་འདྲ་ཡོད་རེད། འོ་འདི་ཚོ་ང་ཚོ་ཚང་མས་དཀའ་ལས་རྒྱབ་ཀྱི་ཅིག་ད་འདུག་སེ་བྱས་ཀྱི་ཁྲ་རོག་རོག་ཅིག་བསྡད་ཐུབ་དུས་ཙམ་པ་ལ་སོ་སོ་ཡིན་པ་ཡིན་ན་དངོས་གནས་ག་ལབ་དགོས་ད་སྤོབས་པ་ལབ་ན་རེད། སྐྱིད་པོ་འདུག་ལབ་ཡིན། ལགས་སོ། ཐུགས་རྗེ་གནང་། ད་ཟ་ཁང་དེ་མིང་ཨེ་ཤི་ཡ་ལྡུམ་ར་བཏགས་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་མིན་དང་། དེ་ག་ནང་བཞིན་འདུག་ཅིག་ད་ཁྱེད་རང་གི་ཟ་ཁང་འདི་ད་སྦེང་ལོར་རྒྱལ་ས་ལ་ཆགས་བསྡད་ཡོད་རེད། དེའི་ངོས་ནས་ང་ཚོ་བོད་པའི་སྤྱི་ཚོགས་ལ་དམིགས་བསལ་ག་རེ་ཕན་ཐོགས་རེད་བསམ་གྱི་འདུག་རེད། ད་ད་ལྟ་ཨེ་ཤི་ཡ་ལྡུམ་ར་ལབ་ཡ་དེ་དབྱིན་སྐད་ཐོག་ནས་ཞུ་བ་ཡིན་ན་གྷར་ཌེན་ཨེ་ཤི་ཡ་ལབ་ཡོད་རེད། འདི་བཏགས་དགོས་ཡ་རྒྱུ་མཚན་གཙོ་བོ་ཅིག་ད་མིང་འདི་དཔེ་བསམ་བློ་མང་པོ་བཏང་ཡིན། ཨེ་ཤི་ཡ་ལྡུམ་ར་ལབ་དུས་ཙམ་པ་ལ་ངས་ད་ང་ཚོ་བོད་ལ་མཚུངས་ཀྱི་ཡོད་རེད་བ། ཨེ་ཤི་ཡ་ནང་ལོགས་ལ་བོད་དེ་མཐོ་སྒང་གི་ས་ཆ། ང་རང་ཡང་བོད་ནང་ལོགས་སྐྱེས་ཀྱི་ཡིན་དུས་ཙམ་པ་ལ་དབྱར་ཁ་དེ་ཚོ་དངོས་གནས་ཁོ་རང་ད་མེ་ཏོག་ལྡུམ་ར་ནང་བཞིན་འདུག་སེ་ག་བ་ལ་འགྲོ་ན་ཡོད་རེད་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་བོད་དེ་མཚུངས་ཡ། ད་ག་ལབ་དགོས་མིང་སྐོར་གྱི་ལབ་པ་ཡིན་ན་བོད་དེ་ཆགས་བསྡད་ཡོད་རེད་རེད་བ། འདིའི་རྗེས་ནས་ད་བོད་པའི་སྤྱི་ཚོགས་ལ་ག་རེ་ཕན་ཐོགས་ཀྱི་རེད་ལབ་པ་ཡིན་ན། ད་འབྲེལ་བ་མང་པོ་ཅིག་ཆགས་བསྡད་ཡོད་རེད་བསམ་འདུག་གང་ཡིན་ལབ་པ་ཡིན་ན། ཁ་ལག་རྗེས་ནས་བོད་པ་གི་ཁ་ལག་མང་པོ་ཅིག་ངོ་ཤེས་འགྲོ་གི་ཡོད་རེད། རྒྱ་མང་པོ་ཅིག་འདི་ལ་དགའ་བོ་བྱེད། བོད་པ་གི་ཁ་ལག་ལབ་ཡ་དེ་ཁ་ལག་དེ་ཚོ་རྗེས་ནས་ད་རིག་གཞུང་རེད། མི་རེད། ལུང་པ་རེད། ད་མང་པོ་ཅིག་འབྲེལ་བ་ཆགས་བསྡད་ཀྱི་རེད་བ། མཉམ་དུ་ལ་དེ་ཚོ་ལ་བོད་པའི་གི་ཁོར་ཡུག་གི་ད་ག་རེ་ཡིན་ན་མང་པོ་ཅིག་ཡོད་རེད་རོ། འདི་ཚོ་རྒྱ་དེ་ཚོ་ཡིན་ན་ནམ་རྒྱུན་སྐད་ཆ་དྲིས། ང་ཚོ་ཡིན་པ་འགྲེལ་བཤད་རྒྱག་འདྲི་བྱེད་ཡ་དང་། དེ་མིན་གྱི་ཅིག་རྒྱ་དེ་ཚོ་ཁ་ཤས་ད་བོད་པ་འགའ་ལ་མགོ་མ་ཚོས་པ་ཡིན་ན། དེ་འདྲའི་བོད་པའི་ཟ་ཁང་དུ་ཁོ་ཚོ་ཡང་ས་ཆ་དེ་ཚོ་ཏོག་ཙམ་བསྡད་ས་སྐྱིད་པོ་ཡོད་དུས་ཙམ་པ་ལ། ཁོ་ཚོ་འདི་རྦད་དེ་ལོ་ཀ་རེད་ཀྱ་ལབ་ཡ་ཡོད། ཁོ་ཚོ་པར་རྒྱག་བི་ཌིའོ་རྒྱག་དེ་འདྲའི་མང་པོ་བྱེད་ཀྱི་རེད་མཚམས་མཚམས་ལ་རོ། འདི་འདྲའི་འདྲ་བོ་དང་། ད་འདིའི་རྗེས་ནས་མང་པོ་བྱས་ནས་ག་ལབ་དགོས་རེད་ད། བོད་པ་གི་རིག་གཞུང་རེད། བོད་པའི་སྐོར་རེད། ད་ཡིན་གཅིག་མིན་གཉིས་འགྲེལ་བཤད་རྒྱག་མ་དགོས་པའི་སྒང་ནས་ཁོར་ཡུག་སྒང་ནས་འདུག་སེ་ཅིག་ཕི་ལ་མི་ལ་ལབ་འགྲོ་ཡ་དེ་ངས་མཐོང་གི་ཡོད་རེད་བསམ་འདུག་གཉིས་པ་དེ་ད་ད་ལྟ་ང་ཟ་ཁང་འདི་རེད། ཕི་ལ་མགྲོན་ཁང་ད་དེ་འདྲའི་འགོ་བཙུགས་ཡོད་རེད། ད་ཁོ་ཚོ་མང་ཆེ་ཤོས་ང་གཞུང་གཞུང་རེད། ཡིན་པ་ཡིན་ན་ཡང་ག་ལབ་དགོས། ད་ཁོ་ཚོ་ཧང་སང་འདུག་མང་པོ་བྱས། ཁྱོད་མཐོ་སློབ་མཐར་ཕྱིན་ཚར་ས་རེད་ཀྱ། ག་འདྲས་སེ་ག་རེ། ཁོ་ཚོ་ང་དཔེ་ཚོང་པ་ཆེན་པོ་ཡིན་པ་བསམ་ན་གཏོང་འདུག་ང་ཡིན་ད་གཞི་ནས་འགོ་བཙུགས་ཀྱི་ཡོད་ར། དྲང་མོ་ལབ་པ་ཡིན། དཔེ་ག་ལབ་དགོས། དཔེ་འཇོན་པོ་རེད་ལབ་ཡ་ཅིག་ཡོད། ཨ་འདྲས་ཁོ་ཚོ་ང་ཚོ་དེ་འདྲའི་འདྲ་བོ་ལབ་དུས་ཙམ་པ་ལ་ཁོ་ཚོ་ཡིན་པ་ཡིན་ན་ཀླད་པ་ནང་ལོགས་ལ་བོད་པ་ལབ་ཡ་དེ་དངོས་གནས་མི་འཇོན་པོ་རེད་འདུག་བསམ་བསམ་ལབ་སྲིད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་གཙོ་བོ་དེ་ང་ཚོའི་གི་བོད་པ་མཐོང་སྣང་དང་དེ་ཚོ་གང་ཅིའི་སྒང་ལ་ཡིན་པ་ཡིན་ན་ཡང་ད་དངོས་ཤུགས་བརྒྱུད་གསུམ་གི་ད་འདི་ཟ་ཁང་གཅིག་པོ་མ་རེད། ད་སྤྱིར་བཏང་བོད་པ་སྤྱི་ཚོགས་ཅིག་རྒྱ་སྤྱི་ཚོགས་རེད། ག་བ་ལ་འདི་བྱེད་མཁན་ཅིག་ཡིན་པ་ཡིན་ན་དངོས་གནས་ཤུགས་རྐྱེན་ཅིག་ད་རང་སྟོབས་ཤུགས་ཀྱིས་ཡིན་ཡོང་གི་མི་ལ་ཐེབས་བསྡད་ཀྱི་རེད་བསམ། ད་སྤྱིར་བཏང་ཆ་ནས་འདི་ས་ཆ་དེ་ཡིན་པ་ཡིན་ན་ད་སྦེང་ལོར་ནང་ལོགས་ལ་ད་ལྟ་བོད་ཀྱི་འདི་ཆགས་བསྡད་ཡོད་རེད། ག་རེ། ཊི་བེ་ཊན་མོལ་ལབ་དགོས་ར། བོད་ཀྱི་ཁྲོམ་ར། ཞབས་ལོགས་ལ་བོད་པའི་ཚོང་ཁང་མང་པོ་ཅིག་ཡོད་རེད། འདི་ཡིན་པ་ཡིན་ན་ངའི་སྔོན་མ་འཆར་གཞི་ནང་ལོགས་ལ་ཅིག་བོད་པའི་དུས་ཆེན་དང་བོད་པའི་འདི་འདྲའི་གི་སྐབས་སུ་བོད་པ་དེ་ཚོ་འཛོམས་འཛོམས་བྱས། འདི་ལ་གཞས་འདྲ་བོ་དང་དེ་འདྲའི་དུས་ཆེན་ལབ་དགོས་ར། ད་ཨི་ཝེན་ཊི་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་མཛད་སྒོ་ཆུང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 ་དེ་འདྲའི་མཚམས་མཚམས་ལ་ཅིག་སྙན་ངག་སྐྱོར་ཡ་རེད། མཚམས་མཚམས་ལ་གཞས་བཏང་ཡ་རེད། མཚམས་མཚམས་ལ་རྩེད་མོ་དེ་འདྲའི་རྩེ། ཨ་འདྲའི་བྱས་བྱས་བྱས་འཛོམས་འཛོམས་བྱེད་ས་གི་དེ་འདྲའི་ཡག་པོ་ཅིག་བཟོ་བསམ་ཡ་གི་འཆར་གཞི་ཆེན་པོ་ཅིག་ཡོད་རོ། ཡིན་ན་ཡང་ད་དཀྱིལ་མ་དེ་ལ་ཀོ་རོ་ན་བྷ་རེ་སི་ལབ་པའི་དེ་འཆར་གཞི་དེ་འགྲོ་ཐུབ་མ་སོང་། ཡིན་པ་ཡིན་ན་ཡང་ད་ག་ལེ་ཅིག་ཡང་མ་གནས་སྟངས་དེ་ཚོ་ཡག་རུ་འགྲོ་བ་ཡིན་ན་ཏན་ཏན་བྱེད་གི་ཡིན། གང་ཡིན་ལབ་པ་ཡིན་ན་ད་ང་ཚོ་སྦེང་ལོར་ལ་བོད་པ་ཧང་སང་མང་པོ་ཡོད་རེད། ནི་འདི་ལ་སློབ་ཕྲུག་ད་ང་ཡིན་པ་ཡིན་ན་སློབ་ཕྲུག་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ཁོ་ཚོ་ཡིན་པ་ཡིན་ན་ད་རྟག་པར་ང་ཚོའི་ཟ་ཁང་ལ་ལབ། ངའི་ཟ་ཁང་ལབ། ག་ལབ་དགོས། ཁ་ལག་ཟ་ཡ་རེད། ད་དེ་འདྲའི་གི་ཧང་སང་རྒྱབ་སྐྱོར་ཤུགས་ཆེན་པོ་སྤྲད་གི་རེད་རོ། ང་ཚོ་ཡིན་པ་ཡིན་ན་དངོས་གནས་ཁོ་རང་ཚོ་ལ་ཕར་ག་ལབ་དགོས་ཅིག་འཆམ་པོ་བྱེད་ཡ་དང་ག་ལབ་དགོས་ཅིག་ཐག་ཉེ་བོ་བྱེད་ཡ་དང་དེ་འདྲའི་དཔེ་འབྲེལ་བ་ཡག་པོ་ཡོད་ཤག་ཡིན་རོ། འདིའི་རྗེས་ནས་དམིགས་བསལ་གྱི་དེ་འདྲའི་གི་ད་ད་ལྟ་བར་དུ་ལ་རྒྱབ་སྐྱོར་དང་ག་དུས་ཡིན་ན་འདི་ལ་ཅིག་ང་ཚོ་ཚོང་ཡག་པོ་འགྲོ་ཡ་ལ་ཕན་ཐོགས་ཡ་དེ་ཚོ་ལ་ད་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཚང་མ་ལུགས་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། འདུག་ཅིག་ཁྱེད་རང་གི་ཟ་ཁང་ཙམ་མ་རེད་ཡ། ད་འདུག་ཅིག་བོད་ཀྱི་མཛངས་པ་ནང་ལ་མཉམ་ཞུགས་བྱས་ཡོད་རེད། དེ་ག་ནང་བཞིན་ཨང་ཀི་དང་པོ་རག་ཡོད་རེད། ད་ང་ཚོ་མི་ཚང་མ་མཁྱེན་གྱི་ཡོད་རེད། དེ་གཅིག་པོ་མ་རེད། ད་ཚོགས་པ་ནང་ལ་ལས་ཀ་བྱས་ཡོད་རེད། དེ་འདྲ་སོང་ཙང་ཁྱེད་རང་གི་ངོས་ནས་གཞོན་སྐྱེས་འདི་ཚོ་ལ་ག་རེ་ལབ་ཡོད། ད་ངས་ནམ་རྒྱུན་ང་རང་རོགས་པ་རེད་ཚང་མ་ལ་ལབ་ཀྱི་ཡོད་རོ། ང་ཚོ་བོད་པའི་གི་གཞོན་སྐྱེས་ཚོ་གི་ཀླད་པ་ནང་ལོགས་ལ་དོར་དགོས་ཡ་ཁ་ཤས་ཅིག་མཐོང་འདུག་རོ། དང་པོ་དེ་ང་ཚོ་སྐྱབས་བཅོལ་རེད། གཅིག་སྐྱོ་རེད། གཉིས་གཅིག་རེད། མི་ལ་བརྟེན་དགོས་ལ་སོ་སོ་མར་འཐེན་བསྡད་ཡ་གི་ད་སྔ་མ་རྒན་པ་དེ་ཚོ་ཁ་ཟེར་ཡིན་ན་ཁོ་ཚོ་ལ་དཀའ་ངལ་མང་པོ་འཕྲད་ཡོད། ད་འདི་ལྟ་བ་དེ་ང་ཚོ་ནང་ལོགས་སློབ་ཀྱི་ང་ཚོ་ཡང་རང་རྐྱ་དེ་འདྲའི་ཆགས་བསྡད་པ་ཡིན་ན་དངོས་གནས་ང་ཚོ་ནམ་ཡང་ལངས་ཐུབ་ཀྱི་མ་རེད་ཞུ་ཡ་ཡིན་རོ། གཉིས་པ་དེ་ལ་ཅིག་ད་ག་ལབ་དགོས། ཅིག་ཡར་མར་དང་པོ་ཞུ་བྱས་འགྲོ་མ་ལུས་དང་པོ་སོ་སོ་ནས་འགོ་བཙུགས་ཡ་དེ་དཔེ་གལ་ཆེན་པོ་མཐོང་འདུག་རོ། འདི་འདི་འགོ་བཙུགས་བྱས་ཅིག་སོ་སོ་གིས་བྱས་པ་ཡིན་ན་ང་ཚོ་བོད་པའི་མི་ཆེས་ཡག་པོ་ཆགས་པ་ཡིན་ན་རེད། དཔེ་ཆ་བཞག་ན་ཚོང་གི་སྒང་ནས་ཡག་པོ་ཆགས་པ་ཡིན་ན་སོ་སོ་ལས་གནས་ག་རེ་སྒང་ལ་དབྱིངས་ཡོད་ག་རེ་སྒང་ལ་ཡོད་པ་ཡིན་ན་འདི་ལ་དཀའ་ལས་ཅིག་རྒྱབ་ཅིག་ཅིག་འགྲོ་བ་ཡིན་པ་ཡིན་ན། ནི་བོད་སྤྱི་པའི་རྩ་དོན་ལབ་པ་ཡིན་ན་ད་ ད་ངས་ནི་མ་འོངས་པ་ལ་དེ་ངས་ནམ་རྒྱུན་ལབ་ཧེ་ཡོད། ང་ཚོ་བོད་པ་ཚོང་པ་ཆེན་པོ་གཅིག་ཆགས་ཀྱི་རྒྱ་ཁྲི་མང་པོ་ལ་འདུག་སེ་ཀྱི་ལས་ཀ་སྤྲད་ཐུབ་མཁན་གྱི་མི་ཅིག་ཆགས་པ་ཡིན་ན། ང་ཚོ་རྒྱ་གར་གྱི་ཆབ་སྲིད་ནང་ལོགས་ལ་ག་ཚོད་ཤུགས་རྐྱེན་སྤྲད་ཐུབ་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། ད་ང་ཚོ་སྐྱོ་བོ་ཡིན་ཅིག་མང་པོ་ཡིན་ལབ་བསྡད་ད། ང་ཚོ་ལས་སྐྱོ་བ་ག་ཚོད་དགོས་དགོས་ཡོད་རེད། ད་རྒྱལ་ཁབ་ཚང་མ་དཀའ་ངལ་ཡོད་རེད་བ་ད། འཛམ་གླིང་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་ནང་ལོགས་ལ་སྐྱབས་བཅོལ་ཧ་ལམ་ས་ཡ་ལབ་དགོས་རེད་བ། ད་མི་ལིན་ལབ་འདུག་བ། 90ཡིན་ད། དེ་ཡིན་མིན་འདྲ་བོ་ཅིག་ཡོད་བསམ་སོང་། ད་དེ་འདྲའི་ཅིག་ནང་ལོགས་ལ་ད་ང་ཚོ་རེད་བ། ད་ཚང་མ་ལ་འདི་ཡོད་དུས་ཙམ་པ་ལ་ནི་ང་ཚོའི་ག་ལབ་དགོས་རེད། ད་སྐྱོ་བོ་ཡིན་མ་བསམ་པ་བྱས། འོ་ང་ཚོ་དམིགས་བསལ་ཅིག་ཡིན་ད་ཟེར་རོ། ང་ཚོ་མི་སྐད་གྲགས་ཆེ་ཡ་རེད། ག་རེ་ཡིན་པ་ཡིན་ན་དང་པོ་ཡག་པོ་ཆགས་བསྡད་ཀྱི་ཅིག་དཔེ་དཀའ་ལས་ཁག་པོ་རེད། དེང་སང་མི་སྐད་གྲགས་ཆེ་ཡ་ཚང་མ་རྒྱབ་ལྗོངས་ཅིག་ལྟ་ད་དཀའ་ངལ་འཕྲད་ཅིག་ལབ་རྒྱུ་དེ་ཚོ་མི་དེ་ཚོ་འདྲ་གི་མ་རེད། ང་ཚོ་ཡིན་པ་ཡིན་ན་འོ་ང་ཚོ་རྒྱབ་ལྗོངས་ད་དཀའ་ངལ་ཅིག་སྒང་ནས་ལབ་གི་ཡིན། ང་ཚོ་དངོས་གནས་དྲང་གནས་ཀྱི་དེ་ཡིན་དུས་ཙམ་པ་ང་ཚོ་མི་ཡིན་ན་ཁྲག་ཡོད། སེམས་ཤུགས་ཡིན་ན་ཆེ་ཡ་ཡོད། དཀའ་ལས་ཡིན་ན་རྒྱག་ཐུབ་ཀྱི་ཡོད་བསམ་ཡག་གི་གང་ཅི་གང་ནས་ང་ཚོ་ཁོ་ཚོ་ལས་ལྷག་ཡོད། དེ་འདྲའི་ཅིག་སེམས་ལ་སེམས་ཀྱི་སོ་སོ་འདུག་སེ་བྱས་པ་ཡིན་ན་ང་ཚོ་བོད་མི་རིགས་ལབ་ཡ་དེ་ད་ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་མིང་ཅིག་ལབ་ཐུབ་ཀྱི་རེད་བསམ་འདུག་གཞན་པ་གིས་ད་ང་ཚོ་སྐྱོ་བོ་ཅིག་མང་པོ་ལབ་བསྡད། ད་དེ་སུ་ལབ་ད་ང་ཡིན་པ་ཡིན་ན་དེ་ལ་ད་ཞེ་དྲག་བྲོ་བ་ལབ་མི་འདུག་བྲོ་བ་ལབ་དགོས། ད་དེ་འདྲའི་འདྲ་བོ་མང་པོ་ལབ་ཡིན་ན་མ་འོངས་པ་ལ་གཞོན་སྐྱེས་དེ་ཚོ་དངོས་གནས་ང་བོད་པ་ཡིན་ལབ་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ནི་ང་ཚོ་སོ་སོ་ངོས་ནས་འགོ་བཙུགས་དགོས་ལབ་ཡ་དེ་དཔེ་གལ་ཆེན་པོ། ལགས་སོ། ཉི་མ་ལགས་ཐུགས་རྗེ་གནང་། ད་རིང་འདུག་ཅིག་ད་ཁྱེད་རང་དུས་ཚོད་དེ་དཀོན་པོ་རུ་ཆགས་བསྡད་ཤག་ཨ་ནི་འདུག་ཅིག་བོད་ཀྱི་ཇ་མགྲོན་བརྙན་ཐུང་ནང་ལ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཟ་ཁང་དེ་བཙུགས་ནས་ལོ་3འཁོར་བའི་དུས་ཆེན་ལ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་དང་། དེ་ཚོ་མཉམ་དུ་ད་འདུག་ཅིག་མ་འོངས་པ་ལ་ཡང་ཁྱེད་རང་གི་ལས་གཞི་མུ་མཐུད་ནས་སྤེལ་བའི་རེ་བ་བྱེད་ཀྱི་ཡོད། ལགས་སོ་ལགས་སོ། ཨ་ནི་ད་རེས་འདུག་སེ་བྱས་ཀྱི་གོ་སྐབས་གནང་བ་ལ་བཀའ་དྲིན་ཆེ་ཞུ། ཨོ་ཨ་ནི་ད་རིང་འདུག་ཅིག་ཨེ་ཤེ་ཡའི་ལྡུམ་ར་དེ་བཙུགས་ནས་ལོ་འཁོར་བའི་དུས་ཆེན་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་དེ་ལ་ང་རང་སྐད་བཏང་སོང་། དངོས་གནས་ཁོ་རང་དཔེ་མི་སྲིད་དགའ་བོ་བྱུང་། ཁོ་རྣམ་པ་ཚོས་ཀྱིས་ད་འདུག་ཅིག་དཀའ་ལས་ཞིག་བརྒྱབ་ཤག་ཨ་ནི་ཟ་ཁང་བཙུགས་ཡ་ལས་སླ་བོ་ཞེ་དྲག་མ་རེད་ཤག་ཡིན་ན་ཡང་ད་ཁོ་རྣམ་པ་ཚོས་ཀྱིས་ཞེ་པོ་ཅིག་ད་དེ་བྱས། ཨ་ནི་ང་ཚོས་འདུག་བདེ་སྒོ་ཆུང་ཆུང་ཚོར་རོ། ཁོ་རྣམ་པ་ཚོས་ཀྱིས་བདེ་སྒོ་ཆུང་ཆུང་ཚོར་རེད། ཨ་ནི་དེ་ལ་ང་རང་མཉམ་ཞུགས་བྱས་ར་དགའ་བོ་ཞེ་དྲག་བྱུང་། ཨེ་ཤེ་ཡ་ལྡུམ་ར་ཟ་ཁང་འདི་འདུག་ཅིག་སྦེང་ལོར་རྒྱལ་ས་ལ་བཙུགས་ཤག་ཨ་ནི་ཟ་ཁང་འདིའི་ངོས་ནས་ང་ཚོ་བོད་པ་སྤྱི་ཚོགས་ལ་ག་འདྲ་ཅིག་ཤུགས་རྐྱེན་དང་ཨ་ནི་ཕན་ག་འདྲ་ཐོགས་ཀྱི་རེད་ལབ་ན། ཁོ་རང་རྣམ་པ་ཚོས་ཀྱིས་ད་སྦེང་ལོར་རྒྱལ་ས་ལ་བཙུགས་ཡོད་དུས་རྒྱལ་ས་འདི་ནང་ལོགས་ལ་ད་མི་སྟོབས་སྣ་མང་པོ་ཡོད་རེད། འདི་ག་ནང་བཞིན་དབྱིན་ཇི་དང་འདི་ག་ནང་བཞིན་རྒྱ་གར་བ་བོད་པ་མ་ཡིན་པའི་ཨ་ནི་སློབ་ཕྲུག་མང་པོ་ཡོད་རེད། དེ་འདྲ་སོང་ཙང་ཁོ་རྣམ་པ་ཚོ་གིས་འདུག་ཅིག་ད་དེ་ལ་བོད་པའི་གི་ཁ་ལག་བྲོ་བ་མྱོང་ཡ་དང་དེ་ག་ནང་བཞིན་བོད་པའི་གི་ཁོར་ཡུག་ལ་དེ་བསྟུན་ཡ་དང་ཁོ་རྣམ་པ་ཚོ་གིས་ཟ་ཁང་ནང་ལོགས་ལ་རླུང་རྟ་དང་བོད་པའི་གི་ཁོར་ཡུག་ཞེ་པོ་ཅིག་བསྟུན་ཡོད་དུས་ནི། ཁོ་རང་ཚོ་གིས་འདུག་ཅིག་པར་བརྒྱབ། བོད་པའི་གི་གཤིས་ཀ་གོམས་གཤིས་འདི་ག་ནང་བཞིན་ཁ་ལག་འདི་ཚོ་བྲོ་བ་མྱོང་དུས་ནི་དངོས་གནས་ཁོ་རང་ང་ཚོ་བོད་པ་སྤྱི་ཚོགས་ལ་ནི་ཕན་ཐོགས་ཆེན་པོ་ཡོང་གི་འདུག་བསམ་གྱི་འདུག་དེ་འདྲ་སོང་ཙང་ངེད་ཀྱིས་བོད་ཀྱི་ཇ་མགྲོན་གྱི་བརྙན་ལམ་བརྒྱུད་ནས་ཁོ་རྣམ་པ་ཚང་མ་ལ་འདུག་ཅིག་རྗེས་སུ་ཡི་རང་ཞུ་ཡ་ཡིན། དེ་དང་མཉམ་དུ་ད་དུ་ད་རིང་མཛད་སྒོ་འདི་ལ་ང་རང་སྐད་བཏང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་ཁམས་བཟང་། གུས་མོ་བརྙན་ཐུང་ལ་སྤྱན་གཟིགས་གནང་བར་ཐུགས་རྗེ་གནང་། རྗེས་མའི་ལེ་ཚན་མཇལ་ཡོང་།